ཨོ་ཨ་ནི། ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་རྣམ་པ་ཚོ་ལ་སླར་ཡང་དགའ་བསུ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ད་དེ་རིང་ང་ཚོ་གི་གཙོ་བོ་ད་ཊོ་པིག་ལ་མི་འདུག་ད་བརྗོད་བྱ་ལ་ནི་མི་འདུག་ད་ང་ཚོ་གི་གཙོ་བོ་དེ་ང་ཚོ་ག་རེ་ཐོག་ལ་ཡིན་ཞུས་པ་ཡིན་ན། ད་ང་ཚོ་གི་ཨ་ནི་གྲྭ་པ་གི་ང་ཚོ་ཨ་ནི་མི་ཚེ་སྐྱེལ་སྟངས་ལ་ཞུ་བ། འོ་ད་དེ་ཐོག་ལ་ཡིན་རོ། ད་སོ་སོ་ཡང་གྲྭ་པ་ཡིན་པའི་ཆ་ནས། འོ་དེ་ན་དེའི་ཐོག་ལ་ད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་གྲྭ་པའི་མི་ཚེ་ལ་དེ་ག་འདྲས་ཅིག་འདུག་རོ། རྣམ་པ་ཚོ་གིས་ནི་ངེས་པར་དུ་གསན་དགོས་ཡ་རེད་རོ། གྲྭ་པ་འགོ་བཙུགས་པ་ནས་བཟུང་འོ་མཇུག་མཐའ་མ་བར་དུ་དཀའ་ངལ་ག་འདྲས་ཡོད་རེད། ཨ་ནི་དེའི་ནང་ལ་ག་རེ་ག་རེ་ཞིག་གི་ཅིག་ཡོད་རེད། འོ་བསླབ་པ་སློབ་གཉེར་བྱེད་ལོ་བྱེད་སྟངས་ཡིན་ན་འདྲ། ད་གྲྭ་པའི་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། འོ་ཡ། གཙོ་བོ་དེ་རིང་བརྗོད་བྱ་གཙོ་བོ་དེ་དེ་སྒང་ལ་ཡིན་ད། འོ་དེ་རྣམ་པ་ཚོ་གི་འདུན་པ་ཨ་ནི་དགའ་བོ་དང་སྤྲོ་བོ་དང་ཨ་ནི་གྲྭ་པའི་མི་ཚེ་ག་འདྲ་ཞིག་འདུག་ལེ། ཨ་ནི་རྣམ་པ་ཚོ་ལ་ནི་མཁྱེན་ཡ་གི་ཨ་ནི་འོ་ད་རེ་སྐུལ་ཤུགས་ཆེན་པོ་ཞིག་ཡོད། འོ་གྲྭ་པ་ལ་དེ་ག་འདྲ་ཞིག་འདུག་ལེ་བྱེད་རོགས་བྱེད་དང་། འོ་ད་དེ་སོང་ཙང་ངས་དེ་རིང་ངས་རེ་རེ་དང་རེ་རེ་བྱས་ནས་ཨ་ནི་ཞུ་ཡ་ཡིན། དེ་ནས་ཏོག་ཙམ་འདི་བི་ཌི་ཡོ་དེ་ཏོག་ཙམ་རིང་པོ་ཆགས་སྲིད་ཀྱི་རེད། ཨ་ནི་རྣམ་པ་ཚོ་གིས་ནི་ཡག་པོ་དང་གོ་བདེ་བོ་དང་ཨ་ནི་འདི་བྱ་ཡ་གི་ནི་ངེད་ཀྱི་རེ་བ་དང་ཨ་ནི་སྨོན་འདུན་རྣམ་པ་ཚོ་ལ་ཞུ་གི་ཡོད། དེ་ནས་རྣམ་པ་ཚོ་གིས་དེ་ཡག་པོ་ཡོད་དེ་འདྲ་བྱུང་བ་ཡིན་ན། རྣམ་པ་ཚོ་གི་ཁ་ཐུག་ལ་ནི་འོ་སབ་སི་ཀ་རེབ་དང་ཨ་ནི་ཁ་ཐུག་ལ་ནི་ཤེར་གནང་རོགས་ཞུ་ཡ་ཡིན། འོ་ལའིཀ་གནང་མ་གནང་སོ་སོ་གི་འདོད་པ་ཡིན་ཞུ་ཡ་ཡིན། ག་རེ་ལབ་པ་ན་དེ་གི་ང་རང་ཚོ་ཐད་ཀར་ལ་ཡང་འབྲེལ་བ་ཆགས་འགྲོ་གི་འདུག་ཨ་ནི་རྗེས་མ་ནས་ག་རེ་གི་ཐོག་ལ་སྤྱིར་བཏང་ངས་དེ་གི་སྐད་རིགས་བཞིའི་ཐོག་ལ་བཟོ་བསྡད་ཡོད་རེད། ཙང་ད་ཨ་ནི་མཚམས་མཚམས་ལ་བོད་སྐད། མཚམས་མཚམས་ལ་ཨ་ནི་རྒྱ་གར་ལ་དྭགས་སྐད། མཚམས་མཚམས་ལ་ཨ་ནི་ཨིན་ཇི། མཚམས་མཚམས་ལ་རྒྱ་གར་སྐད། འོ་ད་དེ་ནས་དེ་ནས་བྱས་ནས་རིམ་པ་བྱས་ནས་བཟོ་བསྡད་ཡོད། ད་ད་ལྟའི་གཙོ་བོ་དེ་ང་རང་ཚོ་བོད་སྐད་ཐོག་ལ་བཟོ་བསྡད་ཡིན། འོ་ད་དེ་རིང་གཙོ་བོ་བརྗོད་བྱ་དེ་ད་ང་རང་ཚོ་ཨ་ནི་གྲྭ་པའི་མི་ཚེ་སྐྱེལ་སྟངས་ལ་བྱེད་རོགས། འོ་ད་གྲྭ་པ་ལ་ཡི་དེ་ད་དེ་ག་འདྲ་བྱས་ནས་ནི་འདི་རེད་ལབ་པ་ན། ད་དང་པོ་དང་པོ་ལ་ད་ང་ཚོ་ཨ་ནི་གྲྭ་པ་ལ་ད་དགོན་པ་ལ་ཐེངས་མ་དང་པོ་ཨ་ནི་འགོ་བཙུགས་དུས། འོ་ད་ང་ཚོ་གི་ཨ་ནི་འོ་དང་པོ་འདི་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་གྲྭ་པའི་དུག་ལོག་དེ་ང་ཚོ་ད་ལུས་ལ་མཆོད་འོང་དུས་དགེ་བསྙེན་ལ་ཞེས་ད་ང་ཚོ་གི་རོ། ད་ང་ཚོ་གི་འདི་འདྲ་ཞིག་ལ་དང་པོ་བྱས་ནས་འདི་འདྲ་བྱས་ནས་གྲྭ་པའི་དང་པོ་འདི་འདྲ་བྱས་ནས་འགོ་བཙུགས་དུས་འདི་འདྲ་བྱས་ཏེ། དེ་རྗེས་ལ་ང་ཚོ་གི་དགེ་ཚུལ་ལ་འགྲོ་དགོས་རེད། འོ་དེ་ནས་དེ་རྗེས་ལ་ད་ང་ཚོ་གི་དགེ་སློང་ལ་འགྲོ། ད་དེ་ག་རེ་ཟེར་ན། དེ་ག་རེ་རེད་ཟེར་ན། དགེ་ཚུལ་དགེ་སློང་ད་དགེ་བསྙེན་ལ་དེ་ག་རེ་རེད་ལབ་པ་ན། ད་གཙོ་བོ་ང་ཚོ་གི་ཨ་ནི་རྩ་བའི་བླ་མ་མཁན་པོ་དེ་ཚོ་དེ་དེ་ནས་ང་རང་ཚོ་གི་ཨ་ནི་སྡོམ་པ་བཞེས་ཀྱི་ཡོད་རེད། ད་ཡོད་ན་མེད་ན་ད་ནི་གྲྭ་པའི་ནང་གི་གཙོ་བོ་ཐུན་མོང་མ་ཡིན་པའི་ཡོན་ཏན་ཟེར་ན་མི་འདུག་ད་སྤོབས་པ་ཟེར་ན་བསྟན་ཡ་ཡོད་ན་མེད་ན་དེ་ད་སོ་སོ་གི་ལས་པའི་སྡོམ་པ་དེ་རེད། སོང་ཙང་ད་དེ་ང་ཚོ་གཙོ་བོ་དེ་ཆགས་བསྡད་ཡོད་རེད། སོང་ཙང་ད་གྲྭ་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་ཡོད། ད་མི་ཚེ་གཅིག་ནང་ད་གཙོ་བོ་སྡོམ་པ་ལ་དེ་མི་ཚེ་གཅིག་གི་ཆེད་དུ་རེད། སོང་ཙང་རོ། སོང་ཙང་ད་དེ་རེད། འོ་ད་དང་པོ་ང་ཚོ་འགོ་ཚུགས་དུས་ད་གྲྭ་པ་བྱས་ཏེ་དེ་ནས་ང་ཚོ་སྡོམ་པ་བཞེས་ཡ་དང་། འོ་ད་དེའི་རྗེས་ལ་ད་ང་ཚོ་ད་བསླབ་པ་སློབ་གཉེར། བསླབ་པ་སློབ་གཉེར་བྱེད་ལུགས་བྱེད་སྟངས་བྱེད་རོགས། བསྡད་ས་ནང་ལོགས་ལ་བསླབ་པ་སློབ་གཉེར་ག་ནས་བྱེད་དགོས་རེད། ཨ་ནི་ང་རང་ཚོ་དགོན་པ་ཁག་ལ་བྱུང་ན་ནི་ག་འདྲ་བྱས་ནས་བསླབ་པ་སློབ་གཉེར་བྱེད་ཀྱི་ཡོད་རེད། ཨ་ནི་དགོན་པ་ཁག་ལ་བསྡད་ན་དགོན་པ་ཁག་གི་ཨ་ནི་འགྲོ་ལུགས་བསྡད་སྟངས་ག་འདྲ་ཞིག་ཡོད་རེད། ཨ་ནི་བསྡད་ས་ནང་ལ་ཕེབས་ཡོང་དུས་བསྡད་ས་གི་འགྲོ་ལུགས་བསྡད་སྟངས་ག་འདྲ་ཞིག་བསྟེན་དགོས་ཡོད་རེད་མེད། ད་དེ་གཉིས་དཀའ་ངལ་ག་ཚོད་ཡོད་མེད་ལ་དང་། ཨ་ནི་དེ་ནང་ལ་སྐྱིད་པོ་ཅང་སྤྲོ་བ་དེ་ཡོད་རེད་ཡོད་མེད། ག་འདྲ་ཡོད་མེད་ཡོད་མེད་ལ་ད་ལྟ་དེ་རྣམ་པ་ཚོ་ལ་མཁྱེན་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་རོ། སོང་ཙང་ད་གྲྭ་པ་ལ་ཡ་དེ་ད་ག་འདི་ནས་ཅིག་ག་འདྲ་ཅིག་འདུག་མི་ཚེ་ད་མཁྱེན་དགོས་ར། སོ་སོ་གྲྭ་པ་ཅིག་ཡིན་པ་ཡིན་ན་ད་ཆ་ཚང་ལ་ནི་དགོན་པ་ལ་བསྡད་ནས་ལས་རེད། འོ་ད་བསྡད་ས་ལ་ད་འདི་བསླབ་པ་སློབ་གཉེར་བྱེད་དང་བྱེད་བཞིན་པ་ཞིག་ཆགས་བསྡད་ཡོད་རེད། སོང་ཙང་ད་དེ་བྱས་ནས་དེ་རིང་ང་ཚོ་གཙོ་བོ་ད་འདི་ཐོག་ལ་ནི་ཞུ་ཡ་ཡིན། སོང་ཙང་ད་དང་པོ་རིམ་པ་དང་པོ་དེ་འགྲོ་སོང་ཨ། ད་ང་ཚོ་ཨ་ནི་དགོན་པ་ནང་ལ་ཡར་ཚུར་ཕེབས་ནས་དེ་རང་ཚོ་ང་ཚོ་གི་ཨ་ནི་ད་དགེ་བསྙེན་གྱི་སྡོམ་པ་ཞུ་ཡ་དང་ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུ་ཡ་དང་ཨ་ནི་དགེ་སློང་གི་སྡོམ་པ་ཞུ་ཡ་དེ་ཐ་མ་འདྲ་བོ་ཆགས་བསྡད་ཡོད་རེད། སོང་ཙང་ད་འདི་འདྲ་བྱས་ནས་དང་པོ་སྡོམ་པ་བཞེས་སྟངས་ཀྱི་ད་སློབ་སྦྱོང་གི་ནང་ནས་ད་ཐུན་མོང་མ་ཡིན་པའི་གཙོ་བོ་དེ་ད་གྲྭ་པའི་རྒྱུད་ལ་ཡོད་པའི་སྡོམ་པ་དེ་དང་པོ་ཁོ་རང་དེ་དེ་ཆགས་བསྡད་ཡོད་རེད། ད་དེ་ཡོད་ན་མེད་ན་གཙོ་བོ་དེ་ཆགས་བསྡད་རེད། ད་དེ་ལ་བབས་པའི་རྒྱན་ཆ་ལ་ནི་མི་འདུག་རྒྱན་ལ་ནི་མི་འདུག་འོ་ད་དེ་ལ་ནི་ད་ང་རང་ཚོ་གསེར་ལ་ད་ང་རང་ཚོ་གི་ཨིན་ཇི་འདྲ་བོ་དང་ད་ང་ཚོ་བོད་ཡིག་འདྲ་བོ་དང་སུམ་རྟགས་དང་སྙན་ངག་ལ་སོགས་པ་དེ་ནི་སྦྱང་དགོས་ཡོད་རེད་རོ། ད་དེ་ང་ཚོ་གི་རྒྱན་ཆ་འདྲ་བོ་ཆགས་བསྡད་རེད་མ་གཏོགས་དེ་ང་ཚོ་གི་དགོས་ཡ་ཐུན་མོང་མ་ཡིན་པའི་ཡོན་ཏན་རེད་ན་ད་ང་ཚོ་དེ་བརྩི་དགོས་ཡ་ཅིག་མི་སྲིད་ཅིག་ཡོད་མ་རེད་རོ། ད་ང་ཚོ་བརྩི་དགོས་ཡ་གཙོ་བོ་ག་རེ་རེད། ད་ང་རང་ཚོ་དགེ་ལུགས་པའི་སྡོམ་པ་དེ་རེད་རོ། གཙོ་བོ་དང་པོ་དེ་དང་པོ་ཆ་ལ་འདི་དེ་ཆགས་བསྡད་ཡོད་རེད། སུ་ལ་མེད་སྐྱོ་ད་ད་འདི་ཡང་ནི་དེ་ད་ད་ང་རང་ཚོ་ཡོད་སྐྱོ་དེ་གཙོ་བོ་དེ་འདི་རེད། ཨོ་ད་འདི་གཅིག་བྱས་རོ། ཆགས་སོང་ཨ། ད་ཨིན་ཇི་ལའང་དེ་ནི་བོད་ཡིག་ལ་སོགས་པ་ད་སྙན་ངག་ལ་སོགས་པ་ད་དེ་འདྲ་ད་ང་ཚོ་ལ་ད་རྒྱན་ཆ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་མི་ཚེ་ནང་ལ་ཅིག་དགོས་ཡ་རྒྱན་ལ་ཞིག་འདུག་ད་ང་ཚོ་གི་ད་ང་ཚོ་མི་ནི་དཔེར་ན་ང་ཚོ་ད་ཕོ་གསར་མོ་གསར་ཁོ་ཚོ་ནི་ཁོ་ཚོ་གི་ད་རྫིག་པོ་བཟོ་ཡ་ལའང་འདྲ་མི་འདྲ་ལྟ་ཡ་ཅིག་འདུག་རྒྱན་འདྲ་བོ་ཞིག་ལྟ་ཡ་རེད། ད་དེ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་གཙོ་བོ་ང་ཚོ་ལ། ད་འདི་གཅིག་བྱེད་རོགས། ད་འདི་རྒན་བྱེད། སོང་ཙང་ད། གཉིས་པ་དེ་ད་ང་ཚོ་ག་རེ་ཟེར་ན་ད་ང་ཚོ་འདི་སར་བཞུགས་མཁན་ཡིན་པ་ནི་ང་ཚོ་ཕྱག་དཔེ་ཟེར་གི་ཡོད་རེད། ད་ཕྱག་དཔེ་དེ་ག་རེ་རེད་ལབ་ན་ཕྱག་དཔེ་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ངོ་མི་ཚེ་ད་ཨ་ནི་ཚེ་རབས་ཚེ་རབས་ཚེ་འདིའི་ཚེ་ཕྱི་མ། ཨོ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཨོ་བསྔོ་ཡ་གི་གཙོ་བོ་རྒྱུ་ཅིག་ཆགས་བསྡད་ཡོད་རེད། ཨོ་ད་དེའི་ཆེད་དུ། ད་ང་ཚོ་གི་ཨ་ནི་འདི་ཨོ་ད་འདི་བྱས་ནས་ང་ཚོ་ཕྱག་དཔེ་འཛིན་དགོས་ཡ་གནད་འགག་དེ་འདི་ཆགས་བསྡད་རེད། ཕྱག་དཔེ་ནང་ནས་ད་ང་ཚོ་ག་རེ་བྱེད་པ་ད་ང་ཚོ་གི་ཨ་ནི་ད་ང་ཚོ་གི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡ་དང་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་དེའི་ཐོག་ལ་ནི་མང་པོ་ཅིག་གསུངས་ཡོང་འདུག་ད་དེའི་ཐོག་ལ་དེ་དང་དེ་བཞིན་དུ་ང་ཚོ་གི་དེ་དང་དེ་བསྒོམས་ནས་ད་ང་ཚོ་མཐར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་བཙལ་དགོས་ཐ་མ་དེ་འདི་ཆགས་བསྡད་ཡོད་རེད་བ། ཨོ་སོང་ཙང་ད་དེ་ལ་འབད་བརྩོན་བྱེད་དགོས་ཡ་ཅིག་ད་དེ་ཕྱག་དཔེ་ཟེར་མཁན་ཕྱོགས་ལ་དེ་འདྲ་ཅིག་རེད། ད་ང་ཚོས་དེ་མ་ཡིན་པ་ལ་ད་དེ་ཡང་ག་རེ་ག་རེ་རེད། ད་གཅིག་ད་ཡོན་ཏན་གྱི་ཆ་ལ་དེ་འདྲ་ཅིག་འདུག་བ། ཡོན་ཏན་གྱི་ཆ་ལ་དེ་འདྲ་ཅིག་ཡོད་རེད། ད་ཡོན་ཏན་ཆ་ལ་མང་པོ་ཡོད་རེད། ད་ཁྱེད་རང་ད་ནི་ག་ལེ་ག་ལེ་ཅིག་ངས་ཞུ་འོང་རོགས། གཉིས་པ་ལ་ག་རེ་རེད། ད་ང་རང་ཚོ་གི་ད་དངོས་གནས་ནང་ནས་མི་ཚེ་གི་ད་མིའི་མི་ཚེ་ནང་ནས་ཉིན་རེ་ཉིན་རེ་གི་ད་དཀའ་ངལ་དང་སྡུག་བསྔལ་དང་མང་པོ་ཅིག་ཡོང་བསྡད་པ་སོང་ཙང་ད་དེ་ལ་ཞབས་བརྟན་དང་ད་དེ་འདྲ་ཅིག་བྱེད་དགོས་ཡོད་རེད་བ། ཨོ་ད་དེ་ཞབས་བརྟན་འདི་ད་ང་ཚོ་གི་ད་དངོས་གནས་ད་མཚམས་མཚམས་ལ་མ་གཏོགས་ང་ཚོ་འདི་འདྲ་གི་ནི་དཀའ་ངལ་དང་སྡུག་བསྔལ་དང་མཚམས་མཚམས་ལ་མ་གཏོགས་ང་ཚོ་འཕྲད་ཀྱི་མེད་སོང་ཙང་། ཨོ་ད་དེའི་ཆེད་དུ་ང་ཚོ་གི་ད་བསླབ་པ་གྲྭ་པ་ལ་ཡ་དེ་མི་ཚེ་གི་ནི་ཞབས་བརྟན་གྱི་ནི་གཙོ་བོ་གཙོ་བོ་ཞབས་བརྟན་གྱི་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་དང་རེ་གནང་དགོས་ཡོད་རེད་བ། དཀའ་ངལ་ཅིག་འཕྲད་འོང་དུས་མི་ཅིག་ང་ཚོ་མི་ཅིག་དེ་ནི་གྲོངས་དེ་ནི་བྱེད་པ་ཡིན་ན་དེ་ལ་སྨོན་ལམ་འདོན་ཡ་དང་། ད་དེ་ལ་ཡིན་ན་ཡང་སོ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 ་གི་ཟླ་བ་ཟླ་བ་གི་ཡིན་ན་ཚོགས་དང་ག་འདྲ་ཅིག་བྱེད་དགོས་ཡོད་ན་དེ་ལ་ནི་ད་དེ་བྱེད་ཡ་དེ་གཙོ་བོ་གཙོ་བོ་གྲྭ་པ་གཅིག་གི་ངོས་ནས་བྱེད་ཡ་དང་ཨ་བོ་མི་སྐད་ཀྱི་ད་ང་རང་ཚོ་གི་ནང་ལོགས་ཀྱི་ཅིག་བྱེད་ཡ་དང་དཔེ་འདྲ་གི་ཡོད་མ་རེད་རོ། གྲྭ་པ་བྱེད་ཡ་དེ་ལ་ག་རེ་ཡོད་པ་ལ་ནི་ད་ཁོ་རང་རྒྱུད་ལ་འདུན་པ་ཅིག་ཡོད་པ་སོང་ཙང་དེ་ལ་བརྟེན་ནས་བསོད་ནམས་འཕེལ་ཡ་དང་དེ་ལ་བརྟེན་ནས་ཨ་ནི་དགེ་བ་དགེ་སྦྱོར་ཤུགས་ཆེན་པོ་ཡོང་ཡ་དང་། བྱེད་ཡ་ད་ཁྱེད་ཚོ་ཨ་ནི་ང་ཚོ་ཨ་བོ་མི་སྐྱ་ཡིན་ན་སུ་ཡིན་ན་དེ་འདི་ཡིན་ན་བྱེད་ཆོག་གོ་རེད། གྲྭ་པ་ལ་ཡ་ནི་སློབ་སྦྱོང་དེ་ནི་སློབ་སྦྱོང་ཤུགས་ཆེ་དེ་ནི་བོད་ཡིག་དང་ག་རེ་ཡིན་ན་དཔེ་མཁྱེན་གསལ་ཐོག་ལ་ན་ག་རེ་ཡིན་ན་དཔེ་ཤུགས་ཆེ་དེ་ནི་ཡོད་ཆོག་གོ་རེད་རོ། ཡིན་ན་ཁོ་ཚོ་བྱས་ན་ཡང་ཁོ་ཚོ་ལ་ཁོ་ཚོ་བྱས་དེ་ལ་ནི་བསོད་ནམས་དང་ནུས་པ་ཐོན་ཐུབ་ཀྱི་རེད་པས་ཐོན་ཐུབ་ཀྱི་རེད་མ་རེད་ལབ་ན། ད་དེ་ཐོན་ཐུབ་ཀྱི་རེད་ལབ་ཡ་དེ་དཀའ་ལས་ཁག་པོ་རེད་རེད་བ། ག་འདྲ་བྱས་ནས་རེད་ལབ་པ་ན། གྲྭ་པ་ལ་དེ་ཁོ་རྒྱུད་ལ་ཡོད་པའི་འདུན་པ་དེ་ཡོད་པ་སོང་ཙང་འདུན་པ་དེ་གི་སྟོབས་དང་འདུན་པ་དང་ཤུགས་ཀྱིས་དཔེ་ཁོ་རང་ཅིག་དགེ་རྩ་ཡིན་ན་ཤུགས་ཆེན་པོ་འཕེལ་ཐུབ་ཡ་དང་། ག་རེ་ཡིན་ན་གནོད་པ་ཡིན་ན་ག་རེ་ཡིན་ན་འདུལ་ཐུབ་ཡ་དང་། ཨ་ནི་དེ་མེད་པ་བཟོ་ཐུབ་ཡ་དེ་ལ་དམིགས་བསལ་གྱི་ནུས་པ་ཐོན་པ་ཅིག་ཆགས་ཡོད་དགོས་རེད། སོང་ཙང་། ད་ང་ཚོ་ཁྱིམ་པ་འདྲ་བོ་ཁྱིམ་པ་འདྲ་བོ་ཅིག་པར་དཔེ་ལྟ་བ་ན། གྲྭ་པ་ལ་ཡ་ནི་སློབ་སྦྱོང་ཤུགས་ཆེ་བ་ཡོད་ན་ཡང་། གྲྭ་པ་ལ་ཡ་ནི་ག་རེ་གི་ཡ་ནི་འདོན་ཡ་དང་ག་རེ་བྱས་ན་ཤུགས་ཆེ་བ་ཡོད་པ་ཡིན་ན་ཡང་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་རེད། རྒྱུད་ལ་འདུན་པ་དེ་དེ་ཏག་ཏག་དེ་མེད་འོང་སོང་ཙང་འདུན་པ་དེ་གི་ད་དེ་གི་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ལ་མོ་ཊ་རྫིག་པོ་ཅིག་ཡོད་པ་ཡིན་ན་ཡང་། མོ་ཊ་དེ་ནང་ལ་ང་ཚོ་གི་ས་སྣུམ་ཅིག་མེད་པ་ཡིན་ན་མོ་ཊ་ག་ཚོད་རྫིག་པོ་ཡིན་ན་ཕན་ཐོགས་ཀྱི་མི་འདུག་འབུམ་ག་ཚོད་མོ་འབུམ་ཁོ་རང་ག་ཚོད་ག་ཚོད་སྤྲད་ཡིན་ན་ན་གཅིག་ཀྱང་ཧང་སང་ཡ་ཅིག་མི་འདུག་སྒོ་ཕྱི་ལོགས་ལ་བཞག་བཞག་ཡ་རེད། རྫིག་པོ་རེད་དྲག་པོ་རེད་ལ་བཤད་བསྡད་ཡ་ཅིག་མ་གཏོགས་ཨ་ནི་དམིགས་བསལ་གྱི་དེ་ལས་ནུས་པ་ཐོན་ཡ་ཅིག་མི་འདུག་ཨ། ད་དེ་ལས་ནུས་པ་ཐོན་པ་ལ་ག་རེ་བྱེད་དགོས་རེད། ས་སྣུམ་ཅིག་བླུག་དགོས་རེད། ས་སྣུམ་བླུག་དུས་གཞི་ནས་མོ་ཊ་འགྲོ་གི་ཡོད་རེད་བ། ཨ་ནི་མོ་ཊ་ག་པར་འགྲོ་འགྲོ་རོགས་ད། ས་སྣུམ་བླུག་ཚར་འོང་དུས། སོང་ཙང་ང་ཚོའི་རྒྱུད་ལ་ཡོད་པའི་འདུན་པ་དེ་ས་སྣུམ་ནང་བཞིན་ཆགས་བསྡད་ཡོད་རེད། སོང་ཙང་། དེ་ས་སྣུམ་དེ་བླུག་འོང་དུས་ཚར་རེད། ད་ང་ཚོ་ག་རེ་གི་ཡིན་ན་ང་ཚོ་གི་ག་རེ་ནུས་པ་སྟོན་ཐུབ་ཀྱི་ཡོད་རེད་ག་པར་ག་ས་ལ། མ་གཏོགས། ད་ལྟ་ང་ཚོ་མོ་ཊ་ནང་བཞིན་རེད། མོ་ཊ་གི་མགོ་ལ་རྫིག་པོ་ཅིག་བཞག་ས་སྣུམ་ཅིག་ཁོ་མེད་པ་ན་ག་ཚོད་རྫིག་པོ་མོ་ག་ཚོད་རྫིག་པོ་ན་ཅི་ཡང་ཕན་ཡོད་མ་རེད། མི་ཚོ་ནང་ལ་རྫིག་པོ་རེད་ལ་བཤད་དེ་བསྟན་ཡ་རེ་གཅིག་ཙམ་མ་གཏོགས་རྫིག་པོ་གི་ནུས་པ་དེ་ཐོན་ཡོད་རེད་དེ་ཐོན་ཡོད་མ་རེད་བ། སོང་ཙང་འོ་དེ་ནང་བཞིན་ཆགས་བསྡད་ཡོད་རེད་ཞུ་ཡིན་རོ། དངོས་གནས་རེད་ད་དེ། བསམ་བློ་ཅིག་བཏང་དེ་རེད་མ་རེད། འོ་དེ་ས་སྣུམ་ནང་བཞིན་ཆགས་བསྡད་ཡོད་རེད་ང་ཚོ་འདུན་པ་དེ་རོ། དེ་ང་ཚོ་གི་ལས་པ་སོང་ཙང་དེ་ང་ཚོ་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་ཆགས་བསྡད་ཡོད་རེད། ཡོན་ཏན་གྱི་ཆ་ལ་དེ་རེད་རོ། ད་ཉིན་རེ་ཉིན་རེ་གི་ད་བསླབ་པ་སློབ་གཉེར་བྱེད་དུས་དཀའ་ལས་དཀའ་ངལ་ག་འདྲས་ཡོང་གི་ཡོད་རེད། དཀའ་ངལ་ག་འདྲས་ག་འདྲས་ཡོང་གི་ཡོད་མ་རེད། ད་དེ་མཁྱེན་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བ། ད་ཞོགས་ཀས་ཆུ་ཚོད་6་པ་ལ་ལངས་དགོས་ཡ་ད་ཡིན་ད་ཡིན། དངོས་གནས་བྱས་ན་ཆུ་ཚོད་5་པ་ལངས་དགོས་ཡ་ཆགས་བསྡད་རེད་ད། བསླབ་པ་སློབ་གཉེར་དངོས་གནས་བྱེད་དང་ཚུལ་བཞིན་དུ་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་ཆུ་ཚོད་5་པ་ལངས་ནས་ཁོ་རང་ཕྱག་དཔེ་ཨ་ནི་ཕྱག་ལག་བསྣམས་ཞོགས་ཀས་ག་ནི་ཁ་འདོན་དགེ་སྦྱོར་ག་རེ་བྱས་ན་བྱེད་མཁན་ད་དཔེ་མང་པོ་ཡོད་རེད་ད། ཞུ་དགོས་ཡ་ཅིག་ཡོད་མ་རེད། དངོས་གནས་ཧང་སང་ཡ་དེ་འདྲ་ཡོད་རེད། དངོས་གནས་དྲང་གནས་ཀྱི་རེད་བ། ད་དགེ་བཤེས་ཡིན་ན་འདྲ་བླ་མ་སློབ་གཉེར་ག་བ་ཡིན་ན་ད་ག་བ་ག་ས་ནས་དངོས་གནས་དྲང་གནས་ཧང་སང་ཡ་གི་དེ་འདྲ་བྱེད་མཁན་མང་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་ཞུ་ཡ་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། རྫུན་མ་རྩ་བ་ཉིད་ཡོད་མེད། ང་རང་མིག་གིས་མིག་སེར་གྱིས་མཐོང་རེད། ང་རང་ཡིན་ན་དེ་འདྲའི་ཁ་འདོན་དགེ་སྦྱོར་ཡིན་ན་མུ་མཐུད་ནས་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་རིང་ཡིན་ན་ང་རང་ཕྱོགས་ལ་ཡིན་ན་ག་བ་ནས་གཟིགས་ལ་ནས་དེ་འདྲའི་གི་དཔེ་མང་པོ་འདུག་རེད་བ། དངོས་གནས་དྲང་གནས་ཀྱི་དེ་ལ་རྗེས་སུ་ཡི་རང་སྒོམ་ཡ་ཅིག་ཆགས་བསྡད་རེད་བ། སོང་ཙང་འདི་གཅིག་བྱས་རེད་བ། གཉིས་པ་ཆ་ལ་ག་རེ་རེད་ལབ་པ་ད་ང་ཚོ་གི་ད་ཨ་ནི། ད་ཞོགས་ཀས་སྔ་པོ་སྔ་པོ་ལངས་དགོས་ཡ་ད་གལ་ཆེན་པོ་ཆགས་སོང་ཨ། ད་དེ་ལངས་མ་ཟད་ད་སོ་སོ་གི་བློ་འཛིན་བྱེད་དགོས་ཡ་དང་། བློ་འཛིན་བྱས་པ་མ་ཟད་ད་དེ་ཕྱག་དཔེ་སོ་སོས་ཀློག་དགོས་ཡ་དང་། ཕྱག་དཔེ་ཀློག་པ་མ་ཟད་ཕྱག་དཔེ་ཁྲིད་མཁན་ཅིག་དགོས་རེད་བ། ཨོ་དཔེ་ཁྲིད་མཁན་ཞུ་རེད་བ། ད་སྐུ་ངལ་ཆེ་ཤོས་དེ་ད་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་ད་སྐུ་ངལ་ཆེ་ཤོས་དེ་ཁོང་ཚོ་ལ་ཡོད་རེད་ད། དངོས་གནས་དྲང་གནས། ད་ང་ཚོ་ལ་ནི་ད་བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་ད་གུང་སེང་ལ་སྟོང་པ་ཅན་ཏོག་ཙམ་ལྷོད་ལྷོད་བྱས་ནས་འགྲོ་ཡ་ཅིག་ཡོད་རེད། ཡ་ཏོ་ལྷོད་ལྷོད་བྱས་ནས་བསྡད་ཡ་ཅིག་ཡོད་རེད། ད་ཡིན་ན་ཡང་ད་དཔེ་ཁྲིད་མཁན་དང་དེ་ཚོ་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་རེད་ད། གུང་སེང་ཅིག་དངོས་གནས་དྲང་གནས་ཀྱི་བྱ་གི་དུས་ཚོད་དཀའ་ལས་ཁག་པོ་ཞེ་པོ་རེད། བདུན་ཕྲག་གཅིག་ཁོ་རང་ཉི་མ་གཅིག་ཁོ་རང་ཆ་ཚང་ཁྲིད་དགོས་རེད་ད། ད་བདུན་ཕྲག་གཅིག་ནང་ལ་གུང་སེང་ཅིག་སླེབས་དགོས་རེད་ད། ད་གཟའ་ཟླ་བ་འདྲ་བོ་ལ་ན་དེ་སྤྱིར་བཏང་ང་ཚོ་གི་ད་ང་ཚོ་འདི་རང་གཟའ་ཟླ་བ་ལ་གུང་སེང་རེད། སྤྱི་ཡོངས་ཀྱི་གུང་སེང་དེ་གཟའ་ཉི་མ་ལ་ཆགས་བསྡད་ཡོད་རེད་བ། སོང་ཙང་ད་དེ་འདྲའི་གུང་སེང་དེ་ནང་ལ་ཕྱག་དཔེ་དེ་ཚོ་ད་སང་ཉིན་གནངས་ཉིན་ད་ཡང་དགེ་ཕྲུག་ཀུན་ལ་དཔེ་ཆ་ཁྲིད་འོང་དུས་ཕྱག་དཔེ་དེ་ཚོ་ཀློག་དགོས་རེད་བ། གང་ཡིན་ད་འདི་ནས་འཁྲུག་མི་འདུག་ག་འཁྲུག་མི་འདུག་ཅིག་ལྟ་དགོས་ཡ་དང་ཕར་ཚུར་ཅིག་བྱེད་དགོས་ཡ་དང་མང་པོ་ཅིག་ཡོད་ར། དངོས་གནས་དྲང་གནས་ཀྱི་ད་དེ་བྱེད་འོང་དུས། གུང་སེང་བཏང་ཡ་ཁོ་རང་འདི་ཡོད་མ་རེད། ཧ་ཅང་གི་དཀའ་ལས་ཁག་པོ་འདུག་དངོས་གནས་དྲང་གནས་ཀྱི་ད་ག་ཚོད་དཀའ་ལས་རྒྱག་དགོས་རེད། ཨ་མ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 ། འདི་འདྲ་ཡོད་རེད། དཔེ་ཁྲིད་མཁན་ལ་དེ་འདྲ་རོ། དཀའ་ངལ་ཚད་ལས་བརྒལ་བ་ཡོད་རེད། དངོས་གནས་ཡོད་རེད་ད། དུས་ཉི་མ་གཅིག་ད་ཁོ་རང་ལོ་ཁོ་རང་མི་ཚེ་ཁོ་རང་ད། དཔེ་ཆ་ལྟ་ནས་རྐྱང་རྐྱང་འགྲོ་བསྡད་རོགས་མ་གཏོགས་གུང་སེང་བཏང་ཡའི་དུས་ཚོད་ཅིག་ད་དཀོན་པོ་ཁག་པོ་རེད། དཀའ་ལས་ཁག་པོ་འདྲ་བོ་རེད་ད། ད་མཚམས་མཚམས་ལ་གུང་སེང་ཆེན་པོ་ཡིན་ལབ་དུས་ད་ང་ཚོ་གི་ཉན་ནི་ད་ལོ་གསར་དང་ག་ཡི་ལས་འོང་དུས་ཚོད། དེ་ནས་ལྷོད་ལྷོད་རོགས་ཆགས་ན་མ་གཏོགས་ཉི་མ་དེ་ནང་ལ་ཉི་མ་5་10་ཟེར་རེད་མང་པོ་དེ་ནང་ལོའི་ནང་ལ། ང་ཚོ་རང་ད་གཟའ་ཟླ་བ་རང་ག་རེ་ན་ཅིག་གུང་སེང་ཅིག་སླེབས་བསྡད་འདུག་གུང་སེང་ཅིག་ཡིན་ན་དེ་ར་དེ་བྱས་ན་མ་གཏོགས་དཔེ་དཔེ་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་མུ་མཐུད་ནས་ཕྱག་དཔེ་གཟིགས་ཀྱི་རེད། དངོས་གནས་དྲང་གནས་ཀྱི། གཅིག་པུ་དེ་ང་ཚོ་དངོས་གནས་བྱས་ཡོད་མ་རེད་རོ། དེ་འདྲ་ཡོད་རེད་ད། དཔེ་ཁྲིད་མཁན་ལ་ད་དངོས་གནས་དྲང་གནས་དཀའ་ལས་ཡོད་རེད་ད། ད་ག་ཟེར་མ་རེད་ད། དངོས་གནས་དྲང་གནས། དེ་གཅིག་རེད། ད་ང་རང་ཚོ་ན་བསླབ་པ་སློབ་གཉེར་བྱེད་བསྡད་མཁན་རེད་ད། ང་རང་ཚོ་ན་དཀའ་ལས་ཅིག་ག་རེ་ཡོད་རེད་ད། དངོས་གནས་ཉི་མ་ཉིན་རེ་ཉི་མ་ཉི་མ་གི་ད་ཅིག་བྱེད་དགོས་ཡ་ཅིག་ཡོད་ར། སྤྲད་ནས་དཔེ་ཀློག་དགོས་ཡ་དང་འབྲི་དགོས་ཡ་དང་དཔེ་ཁྲིད་ཉན་དགོས་ཡ་དང་། ཆུ་ཚོད་2་པ་ལ་ག་དུས་ནས་དཔེ་ཁྲིད་ཉན་ཉན་ཡ་ཅིག་བྱེད། ཨ་ནི་2་དང་ཕྱེད་ཀ་3་པ་དེ་བ་ལ་ག་དུས་ནས་དཔེ་ཆ་ཀློག་ཡ་དེ། ཀློག་ཡ་དེ་གཙོ་བོ་རེད་ད། ཀློག་དགོས་རེད། དེ་ཀློག་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། ཁྱོད་རང་ནང་ནས་རྩོད་པ་རྒྱག་དགོས་རེད། ཁྱོད་རང་ནང་རྩོད་པ་རྒྱབ། ཆུ་ཚོད། ཨ་ནི། ཞོགས་ཀའི་ཆུ་ཚོད་9་པ་ནས་ཆུ་ཚོད་11་བར་དུ། གཅིག་ཆགས་སོང་ཨ། ཨ་ནི་ང་ཚོ་འདི་བ་ལ་ནི་འདི་རེད། ག་བ་ག་ས་འདི་ནས་ཡོད་ཀྱི་རེད། རང་རང་སོ་སོ་གི་སྒྲིག་འཛུགས། ལྟ་བ་ཆེན་པོ་ཆེན་པོ་འདི་འདྲ་ཡོད་རེད། ཡོད་དེ་ཡོད། ཨ་ནི་དགོང་དག་ཆུ་ཚོད་9་པ་ནས་11་བར་དུ། འགྲོ་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་དང་དེ་བཞིན་དུ་དགོན་པ་ཆ་ཚང་ཡོད་རེད། རང་རང་སོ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 ་གི་སྒྲིག་སྲོལ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་དེ་འདྲ་ཡོད་རེད་ད། སོང་ཙང་། ད་ཕྱག་དཔེ་གཟིགས་སྟངས་ཆ་ལ་དེ་འདྲ་རེད་འདུག་བ། ད་དེ་མ་ཟད་ད་ཕྱག་དཔེ་གཟིགས་མཁན་གྱི་ངོས་ནས། ཨོ་ཕྱག་ལས་གནང་སྟངས་ཐོག་ལ་ཡིན་ན་ཡང་ཧང་སང་ཡ་གི་ཡང་ཁོ་རང་ཉི་མ་ཉི་མ་ལ་མི་རེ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 ་ལ་ནི་ཁོ་རང་གི་ཡང་ཕྱག་ལས་ཕོག་ཡ་གི་དུས་ཚོད་ཅིག་སླེབས་འོང་གི་རེད། ཉི་མ་ཉི་མ་མུ་མཐུད་ནས་ཅིག་བྱེད་དགོས་རེད། སུ་ལ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་རེད། གྲྭ་པ་ཡིན་ཕྱིན་ཆད་ལ་དེ་ཏན་ཏན་གྱི་ཁོ་རང་གི་ད་ཁོ་རང་དགོན་པའི་ངོས་ནས་ལས་ཀ་དང་ད་ཁོ་རང་གི་ཨ་ནི་ཁོ་རང་ཨ་ནི་སྒེར་དང་ཚོགས་པ་དང་ག་རེ་དང་ལས་ཀ་ཡོད་ཤག་ཤག་འདྲ་བོ་ཞིག་རེད། གྲྭ་པ་ལ་དེ་ལས་ཀ་མེད་པ་རེད་པས། སློབ་སྦྱོང་མེད་པ་རེད་པས། རྩ་བ་ཉིད་ནས་མ་རེད། སློབ་སྦྱོང་ད་དཀོན་མཆོག་གསུམ། གྲྭ་པ་ནང་བཞིན་སློབ་སྦྱོང་བྱེད་མཁན་དང་གྲྭ་པ་ནང་བཞིན་ཉམས་མྱོང་ཡོད་མཁན་ཅིག་ད་མི་ཚེ་ནང་ལ་རག་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་མ་རྩ་བ་ཉིད་ནས་བཤད་མེད་རོགས། སོ་སོ་གྲྭ་པ་ཡིན་པའི་ཆ་ནས་སོ་སོ་ག་ཚོད་དཀའ་ངལ་མྱོང་ཟིན་སོ་སོ་ཧ་གོ་ཚར་ད། དངོས་གནས་དྲང་གནས། ཁོང་ཚོ་ལ་ཡང་གྲྭ་པ་ལ་དེ་དངོས་གནས་དྲང་གནས་སྣང་བ་སྐྱིད་པོ་འདྲ་བོ་ཅིག་དཔེ་སྐྱིད་པོ་བྱེད་བསྡད་མཁན་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ན་ཡང་དེ་འདྲ་ཡོད་རེད་ཟེར་ན་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། མཐོང་ཡ་ཙམ་ཞིག་རེད། མངོན་སུམ་མིག་གི་རྣམ་ཤེས་ལ། ནུས་པ་སོ་སོ་མཚུངས་པའི་ཕྱིར་ལབ་ཡ་ཅིག་རེད། འོ་དེ་རེད་ད། མིག་གི་མཐོང་ཚུལ་དེ་ལ་ཡང་ཁོ་གྲྭ་པ་ལ་དེ་སྣང་བ་སྐྱིད་པོ་ཅིག་དང་ཞེ་པོ་ཅིག་མཐོང་གི་ཡོད་རེད་མ་གཏོགས་པའི། སྣང་བ་སྐྱིད་པོ་དང་དེ་འདྲ་ཅིག་རྩ་བ་ཡིན་ནི་དེ་འདྲ་ཅིག་ཡོད་མ་རེད་ད། བསླབ་པ་སློབ་གཉེར་གྱི་ཆ་ལ་ད་དངོས་གནས་དྲང་གནས་ཀྱི་ད། གྲྭ་པ་ནང་བཞིན་བྱེད་དཀའ་ལས་ཁག་པོ་རེད་ད། སུ་ཡང་བྱེད་ཐུབ་ཀྱི་མ་རེད་ད། དགོན་སྡེ་ཁག་ལ་བཞུགས་མཁན་ཡིན་ནའང་། ད་ག་རང་རེད་ད། དངོས་གནས་དྲང་གནས་དཀའ་ལས་ཡོད་རེད་ད། ཞོགས་ཀའི་ཆུ་ཚོད་3་པ་4་པ་ལངས་ནས་ཞབས་བརྟན་བྱེད་དགོས་ཡ་དང་། འོ་ན་ཁོ་རང་དགོན་པ་ཁོ་རང་ནང་བསླབ་པ་སློབ་གཉེར་བྱེད་ས་ཁོ་རང་དགོན་པ་ཁོ་རང་དགོན་སྡེ་ཁོ་རང་ནང་བསླབ་པ་སློབ་གཉེར་བྱེད་སྟངས་དང་། དགོན་པ་ཆུང་ཆུང་མ་རེད། སྐད་ཆ་མ་རེད། ཆེན་པོ་སྐད་ཆ་མ་རེད། རང་སོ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 ་གི་སྒྲིག་སྲོལ་ཡོད་རེད། འོ་ནི་ད་ང་དགོན་པ་ཆ་ཚང་ནང་སྐོར་ར་རྒྱག་ཚར་མཁན་མི་ཅིག་ཆགས་བསྡད་ཡོད་རེད་ད། ཁྱེད་རང་ཚོ་འདི་དྲན་ཡོད་མ་རེད། འདི་མི་འདི་ག་རེ་བྱས་ན་ཡང་གང་བྱུང་མང་བྱུང་ཁོ་རང་ཅིག་ཡང་ཞི་བ་ཅིག་ཅིག་ཡིན་ནས་ཅིག་དྲན་འདི་རྩ་བ་ཉིད་ནས་དྲན་ཡོད་མ་རེད་ད། མཐོང་ཚར་བ་ཆ་ཚང་གི་དངོས་གནས་དྲང་གནས་སྒྲིག་སྲོལ་ཅིག་ཨ་མ་མ་མ། དེ་གཅིག་ལ་གཅིག་གཞི་ཚ། ཨ་མ་མ་གཅིག་ལ་གཅིག་སྐྲག་ག་ཡོད་རེད། དཀོན་མཆོག་གསུམ། དེ་འདྲ་ཡོད་རེད་ད། དངོས་གནས་དྲང་གནས་ཀྱི། ལུས་ལ་དུག་ལོག་དམར་པོ་གོན་ཚར་བ་ཙམ་ཅིག་གིས་དངོས་གནས་དྲང་གནས་ཀྱི་ནུས་པ་ལྡན་པའི་ནུས་པ་དང་བསོད་ནམས་ཅིག་མེད་ན། ད་འདི་ང་རང་ཚོ་ལ་མི་ཚེ་འདི་ནང་རག་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས། ད་འདི་ང་རང་ཚོ་ལ་ ན་བཟའ་དམར་པོ་ང་རང་ཚོ་རག་ཡ་དེ་ང་རང་ཚོ་གི་ཚེ་སྔ་མ་གི་ལས་ཡག་པོ་བསགས་པའི་འབྲས་བུ་ཅིག་ཡིན། དངོས་གནས་དྲན་དགོས་ཅིག་ཆགས་བསྡད་རེད། དངོས་གནས་དྲང་གནས་སངས་རྒྱས་དངོས་གནས་ཅིག་ཆགས་བསྡད་རེད། དངོས་གནས་བྱས་ན་གྲྭ་པ་ལབ་ཡ་དེ། དངོས་གནས་རེད་ད། དངོས་གནས་རང་སངས་རྒྱས་དངོས་གནས་ཆགས་བསྡད་རེད། དེ་འདྲས་ཀྱི་གྲྭ་པའི་ནང་ལ་དེ་འདྲས་ཀྱི་ནུས་པ་དང་གྲྭ་པའི་ནང་ལ་དེ་འདྲས་ཀྱི་སྟོབས་ཡོད་རེད་ད། དངོས་གནས་དྲང་གནས་ཀྱི། སོང་ཙང་། སྤྱི་ཚོགས་ལ་ག་རེ་ཡིན་ན་ཅིག་ཞབས་ཕྱི་ཞུ་བ་ཡིན་ན། དང་པོ་ཁོ་རང་གྲྭ་པ་ཐོན་ཐུབ་ཀྱི་རེད། ཡང་རྣམ་པ་ཚོ་ནང་ནས་ཞུ་མཁན་དེ་ང་རང་ཚོ་མི་ནི་གྲྭ་པ་མ་ཡིན་པ་ལ་དེ་འདྲ་ཞུ་ཐུབ་ཀྱི་མི་འདུག་ལབ་ཡོད་མ་རེད་ད། ངས་དེ་ནས་ལབ་ཀྱི་ཡོད་མ་རེད་ཡང་། མཚམས་མཚམས་ལ་ཡང་ཁོའི་མི་ཡིན་ལ་དེ་གོ་རྒྱུ་དཔེ་ཆ་སྐད་ཆ་ཨ་ནི་ཅིག་བཤད་འོང་དུས་གོ་རྒྱུ་དེ་ནས་མགོ་ལོག་དེ་འདྲ་ལེན་མི་སྲིད་པ་མ་རེད་རོ། འོ་དེ་འདྲ་རྩ་བ་ཉིད་ནས་ལེན་ཡ་མ་རེད། སྤྱིར་གཙོ་བོ་གྲྭ་པའི་གནས་སྟངས་ཅིག་བཤད་བསྡད་རེད་མ་གཏོགས་ཡང་ཁྱེད་རང་ཚོ་ལ་ཅིག་འཇོན་གྱི་མི་འདུག་དང་ཁྱེད་རང་ཚོ་ལ་ཅིག་བཤད་ཀྱི་མི་འདུག་ལབ་ནས་དེ་ལྟོས་ན་ཡང་ཞུ་གི་ཡོད་མ་རེད་ད། དེ་ང་རང་ཚོའི་མི་ཚེ་འགྲོ་སྟངས་དེ་བཤད་བསྡད་རེད་མ་གཏོགས་ཡང་ཁྱེད་རང་ཚོ་དེ་བཤད་ཀྱི་མི་འདུག་འཇོན་གྱི་མི་འདུག་ཁྱེད་ཚོ་གཅིག་མ་རེད་དེ་ནི་ལྟོས་ན་ཡང་ཞུ་གི་མེད། ཞུ་ཡག་གི་ནུས་པ་དང་འཇོན་ཐང་དང་གང་ཡང་མེད་རོ། ཞུ་སྟངས་ལ་དགོངས་དག་ཞུ་ཡིན་དེ་ཐོག་ལ་ངས་རྩ་བ་ཉིད་ནས་ཞུ་གི་མེད། གོ་བ་དེ་འདྲ་ལེན་ཡ་མ་རེད་བ། དེ་ང་ཚོ་ད་གྲྭ་པ་ཅིག་མི་ཚེ་གྲྭ་པའི་གནས་སྟངས་དེ་ཅིག་བཤད་བསྡད་རེད་རོ། དེ་རེད། སོང་ཙང་ད་དེ་འདྲ་རེད་འདུག་ཨ། སློབ་སྦྱོང་བྱེད་སྟངས་དང་དེ་འདྲ་བྱས་ན་དགོན་པ་དང་ག་རེ་ཡིན་ན་ཁོ་རང་རང་བཞིན་གྱིས་ཁོ་རང་གི་ཅིག་ནུས་པ་དང་སྟོབས་དང་ལྡན་པ་དེ་འདྲ་ཡོད་རེད་རོ། སོང་ཙང་འདི་གཅིག་རེད། ད་གྲྭ་པ་ནང་ལ་ད་ང་རང་ཚོ་གིས་ད་ང་རང་ད་བྱེད་ཤེས་པ་ཡིན་ན་དངོས་གནས་སོ་སོ་ལ་དངོས་གནས་རིག་པ་དང་སོ་སོ་ལ་དངོས་གནས་ཀྱི་སྟོབས་དང་ནུས་པ་དང་ཡོད་པ་ཡིན་ན། ད་འཛམ་གླིང་ནང་སུས་བྱེད་མ་ཐུབ་མཁན་དེ་གྲྭ་པ་ལ་བྱས་ཡོད་རེད་ད། སློབ་སྦྱོང་ཆ་ལ་ཡིན་ན་ཨ་མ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 ་དཀའ་ལས་དང་དངོས་གནས་དྲང་གནས་ཀྱི་ད་ཞུ་དགོས་ཡ་ཅིག་ཡོད་མ་རེད་ད། དངོས་གནས་དྲང་གནས་ཀྱི་རོ། ད་ཁ་ཤས་ཁ་ཤས་ཡང་ཁོ་རང་གྲྭ་པ་ནས་ཕེབས་འགྲོ་མཁན་དེ་འདྲ་ཡོད་རེད། དེ་ཁོ་རང་སོ་སོ་གི་ཡང་ཁོ་རང་གི་དེ་ནས་བསམ་འཆར་དང་ཁོ་རང་མི་ཚེ་ཡང་ལུགས་དེ་དང་ཁོ་རང་ཡང་མ་འདྲ་བ་ཅིག་བྱེད་ཡ་གི་དེ་ཡོད་རེད་མ་གཏོགས། དེ་ནས་གྲྭ་པ་ནས་ཅི་གང་མེད་ནས་དོན་བཞག་སྐྱོ་དང་གྲྭ་པ་ནས་འཇོན་ཐང་མེད་དེ་ནས་དོན་ནས་དེ་ནས་རྩ་བ་ཉན་གི་མ་རེད། རང་རང་སོ་སོ་དམིགས་ཡུལ་བརྗོད་ཀྱི་རེད་བ། ང་འདི་གྲྭ་པ་ནང་འདི་ནས་ང་འདི་ཅི་ནས་བྱེད་ཐུབ་ས་མ་རེད། འདི་ནས་གྲྭ་པ་དང་འདི་ཏག་ཏག་བསྡད་ཀྱི་མི་འདུག་དྲན་འགྲོ་ཕེབས་ན་མ་གཏོགས། ཁོ་རང་འདི་ཡིན་ནའི་ཡང་ཁོ་ལ་འཇོན་ཐང་མེད་པའི་སྐད་ཆ་དང་ཡང་ཁོ་ལ་དེ་ནས་ཤེས་ཡོན་འདི་འདྲ་མེད་པའི་སྐད་ཆ་དེ་རྩ་བ་ཉིད་ཉན་གྱི་མ་རེད་དྲན་གྱི་འདུག་ར། ཁོ་རང་གི་དམིགས་བསལ་གྱི་ཡང་ཁོ་རང་ལ་རང་བཞིན་གྱི་ཡང་བསམ་འཆར་དང་དེ་འདྲ་ཡོད། ཁོ་རང་གི་ནང་གི་དཀའ་ངལ་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། ཁ་ཅིག་དེ་འདྲ་འགྲོ་གི་འདུག་གྲྭ་པ་ནང་ནས་ཡང་ད་ལྟའི་དང་པོ་གྲྭ་པ་ལ་བཞུགས། རྗེས་ལ་གྲྭ་པ་ལ་ཕེབས། རྗེས་ལ་དེ་གནས་སྟངས་ཡག་པོ་ཅིག་གཟིགས་འོང་དུས་ཁོ་རང་ནང་གི་དཀའ་ངལ་དང་ཁོ་རང་སྒེར་གྱི་དཀའ་ངལ་དང་དཀའ་ངལ་མང་པོ་ཅིག་ལ་ལྟ་ནས་ཁོ་འོང་ནས་ཕེབས་འགྲོ་གི་འདུག་མ་གཏོགས། ད་ཁོ་ལ་ནི་ཤེས་ཡོན་མེད་པ་དང་འཇོན་ཐང་མེད་པ་དང་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། གྲྭ་པ་ནང་ཕེབས་མཁན་ཡིན་ན་དེང་སང་སྤྱི་ཚོགས་ལ་ཞབས་ཕྱི་ཞུ་བསྡད་མཁན་ཁེངས་བསྡད་ཀྱི་འདུག་འཛམ་གླིང་ནང་ལ་མིང་ག་ཚོད་སྙན་གྲགས་ཆགས་མཁན་ག་ཚོད་མང་པོ་འདུག་གྲྭ་པ་ནང་ལ་ཕེབས་མཁན་ཡིན་པ་ཡིན་ན་ཁོ་ཚོས་ནི་ག་ཚོད་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི། ཁོ་ཚོ་ལ་རྗེས་སུ་ཡི་རང་བྱས་རེད། ད་སྤྱི་ཚོགས་ལ་ཞབས་ཕྱི་ཧང་སང་ཡ་དེ་འདྲ་ཞུ་མཁན་དེ་འདྲ་འདུག་བ། ཁྱེད་ཚོ་ལ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དངོས་གནས་དྲང་གནས་མུ་མཐུད་ནས་ད་ལྟ་ཡིན་ན་ཁྱེད་ཚོ་སྤྱི་ཚོགས་དེ་འདྲ་ཞབས་ཕྱི་ཞུ་གི་འདུག་བ། ད་ལྟ་ནས་མུ་མཐུད་ནས་ཞུ་རོགས་ཞུ་ཡ་ཡིན་རོ། སོང་ཙང་ད་ང་འདི་མི་ཡང་མི་ཆེན་པོ་ཅིག་ཡིན། དེ་ནས་ཅིག་ནས་ཁྱེད་རང་ཚོ་ངས་དེ་ཞུ་གི་མེད་ད། ང་ཚོ་ཆ་ཚང་འགྲོ་བ་མི་གཅིག་རེད་བ། མི་ལ་མི་གཅིག་ཡིན་པའི་ཆ་ནས་ཡང་མིའི་འདུ་ཤེས་བཞག་ནས་ཅིག་ཞུ་གི་རེད་མ་གཏོགས། ང་རང་ཡང་ཤེས་ཡོན་ཡིན་མཐོན་པོ་ཐེག་གི་ཡིན། ང་རྦད་དེ་ཅིག་ཅིག་ཡིན་དེ་དུ་ཡིན་ན་ཞུ་གི་མེད་རོ། ང་དེ་ཞུ་ཡ་གི་ཡིན་ནའི་སྤོབས་པ་དང་འཇོན་ཐང་གང་ཡང་མེད་རོ། སོང་ཙང་། ད་དེ་རིང་ང་ཚོ་ནི་གྲྭ་པའི་མི་ཚེ་ཐོག་ལ་ནི་དེ་འདྲའི་གི་ནི་ཚིག་ཅིག་ཡང་ནི་ག་ནི་ཞུ་དགོས་དྲན་དེ་འདྲའི་གི་ནི་ད་ཁོ་མོའི་ནང་དེ་འདྲའི་ཅིག་ང་ཐུང་ཐུང་ཅིག་སླེབས་ཡོང་སོང་ཙང་། ད་དེ་དང་འབྲེལ་བའི་ཐོག་ནས་ངས་མདོར་བསྡུས་ཅིག་ཞུ་བཞག་ཡིན་རོ། ད་དེ་འདྲ་ཞིག་རེད། གྲྭ་པའི་མི་ཚེ་ལ་དེར་བ། དེ་རྣམ་པ་ཚོ་གི་ད་གྲྭ་པའི་མི་ཚེ་ག་འདྲ་ཅིག་འདུག་རྣམ་པ་ཚོ་གི་མཁྱེན་ཚར་རེད་རོ། ད་གྲྭ་པ་ཡིན་ན་ད་དངོས་གནས་དྲང་གནས་ད་དགེ་སློང་ལ་འོ་ད་དགེ་ཚུལ་ལ་དང་ད་འོ་དེ་ནས་དེ་ནས་སྒང་ལ་ངས་རིམ་པ་སྒང་ནས་དེ་ནས་དེ་ནས་ཞུས་ནས་ཕེབས་སོང་ཨ། དང་པོ་དེ་འདྲ་ཞིག་རེད་ད། འོ་ད། བསླབ་པ་སློབ་གཉེར་ཆ་ར་ངས་རྣམ་པ་ཚོ་ལ་ཞུས་ཚར་ཡིན། ད་ཕྱག་ལས་ཐོག་ལ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་ག་རེ་ཡིན་ན་ད་གྲྭ་པས་མ་བྱེད་ད་གྲྭ་པ་ལ་ད་མ་འཇོན་པ་ཅིག་ད་ཕལ་ཆེར་དཀའ་ལས་ཁག་པོ་རེད། ཕྱག་ལས་ག་རེ་ཡིན་ན་ཅིག་ཐུག་དགོས་རེད་ད། སོ་སོ་ཡིན་ན་གྲྭ་པ་ཡིན་རེད། ཁ་ལག་རང་ག་རེ་བཟོ་ག་རེ་ཅིག་བྱེད་ཤོག་ལབ་ན། ག་རེ་ཡིན་ན་ལྟོ་ར་མོ་ར་ཅིག་བྱེད་ཤེས་ཀྱི་ཡོད་རེད་བ། ག་རེ་བྱེད་ཤོག་ལབ་ན། སེམས་ཁྲལ་མེད། ད་དངོས་གནས་དྲང་གནས་ནང་ལ་བསྡད་ནས་སློབ་སྦྱོང་བྱེད་བསྡད་མཁན་ང་རང་དེ་འདྲ་འདྲ་བོ་ཆགས་འདུག་པས་ན་ཕལ་ཆེར་དེ་འདྲ་ཅིག་ནི་ཉམས་མྱོང་དང་དེ་འདྲ་ཅིག་ནི་ང་བྱེད་ཀྱི་ཨ་ཡོད་མེད་ལ་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་རོ། སོང་ཙང་དེ་འདྲ་དེ་འདྲ་རེད་རོ་རྣམ་པ་ཚོ། གྲྭ་པ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཧང་སང་ཡ་གི་དེའི་གི་ནི་ཡིན་ནི་ལྟ་བ་ཆེན་པོ་སློབ་སྦྱོང་ཐོག་ལ་ཡིན་ན་འདྲ། ཨ་ནི་འཇོན་ཐང་ཐོག་ལ་ཡིན་ན་འདྲ། ད་དངོས་གནས་དྲང་གནས་བསླབ་པ་སློབ་གཉེར་བྱེད་སྟངས་ཐོག་ལ་ཡིན་ན་འདྲ། ཧང་སང་ཡ་ཅིག་ཆགས་བསྡད་ཡོད་རེད་ད། དངོས་གནས་དྲང་གནས། དེ་སོ་སོ་གིས་དེ་ནི་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་གྲྭ་པ་ཅིག་ང་རང་རང་ཡིན་ན་གྲྭ་པ་ཅིག་ཡིན་མིན་བྱས་ནས་དངོས་གནས་སྤྱི་བོ་གི་ང་རང་ང་རང་ལ་དགའ་བོ་དང་ང་རང་ང་རང་དངོས་གནས་མི་གཅིག་གི་ནི་འདི་སྐྱིད་པོ་འདི་ནི་སེམས་ཅན་ག་རེ་སྐྱིད་པོ་ཅིག་བསྡད་ཀྱི་འདུག་ར། ད་གྲྭ་པའི་ཆ་ནས་ད་གྲྭ་པ་ཡིན་པའི་ཆ་ནས་བྱེད་དགོས་ཡ་ཚོ་དྲང་པོ་དྲང་རྐྱང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཙོ་བོ་གཙོ་བོ་རེད་བ། དེ་ནི་གྲྭ་པའི་ནང་ལ་ཡོད་རེད་བ། ཞུ་དགོས་ཡ་ཞིག་ཡོད་མ་རེད། ག་རེ་བྱས་ན་ད་ང་ཚོ་ནི་རྩ་བའི་བླ་མའི་གོང་ས་མཆོག་གིས་ག་དུས་ནས་གསུང་གི་འདུག་ཨ། ཤེས་བྱ་ཡོན་ཏན་ཡོད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། རྒྱུ་ནོར་དཔལ་འབྱོར་ཡོད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། བྱེད་དགོས་ཡ་དེ་ག་རེ་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་འདུག་སེམས་པ་དྲང་པོ་བྱེད་དགོས་རེད། རྫུན་བཤད་ཡོད་མ་རེད། མི་ལ་མགོ་སྐོར་བཏང་ཡོད་མ་རེད། རེད་བ། དྲང་པོ་དྲང་བཞག་བྱེད་དགོས་རེད། དྲང་པོ་དྲང་བཞག་བྱས་ན་ག་རེ་སྤྱི་ཚོགས་ལ་ཕན་ཡོང་གི་རེད། དྲང་པོ་དྲང་བཞག་མ་བྱས་ན་ག་རེ་སྤྱི་ཚོགས་ལ་ཕན་གྱི་རེད་པས་ཟེར་ན་ཕན་གྱི་མ་རེད། རྫུན་མ་བཤད་བསྡད་པ་ཡིན་ཚར་རེད། མི་གཅིག་ལ་མགོ་སྐོར་ཕོག་གཉིས་ལ་མགོ་སྐོར་ཕོག་གསུམ་ལ་མགོ་སྐོར་ཕོག་བར་དུ་གཅིག་ལ་ཡོངས་རྫོགས་ལ་མགོ་སྐོར་ཕོག་རེད། དེ་ག་རེ་ཆགས་དགོས་རེད། དེ་ང་རང་ཚོ་སྤྱི་ཚོགས་ཆ་ཚང་འཐོར་འགྲོ་དགོས་རེད་དེ་ནི། སོང་ཙང་། དེ་གྲྭ་པའི་ནང་ལ་ཚང་དུ་ཡོད་རེད། དེ་གྲྭ་པ་ལ་ཡོད་རེད། དྲང་པོ་དྲང་བཞག་ནི་གྲྭ་པའི་ནང་ལ་ཡོད་རེད། སེམས་བཟང་པོ་གྲྭ་པས་བྱེད་དགོས་ཡོད་རེད། དེ་ལ་མི་བྱ་ཅི་ཡང་ཡོད་མ་རེད་རོ། གྲྭ་པའི་ཁྱད་ཆོས་དེ་རེད། གྲྭ་པའི་ཡོན་ཏན་ཡང་དེ་རེད་རོ། དེ་གྲྭ་པ་ན་ཡོད་མ་རེད། ལོས་མ་ཡོད་རེད། སོང་ཙང་གྲྭ་པའི་ཡོན་ཏན་སྐོར་ལ་རྐྱང་རྐྱང་ཞུ་དེ་ཡིན་ད། དེ་རིང་ངས་གྲྭ་པའི་ཁྱད་ཆོས་དང་སྐོར་ལ་རྐྱང་རྐྱང་ཞུ་དེ་ཡིན་ད། གྲྭ་པ་ལ་དེ་འདྲའི་རྩ་བ་ཆེན་པོ་རེད་ད། དངོས་གནས་དྲང་གནས་ཀྱི། གཉིས་པ་ནི་གྲྭ་པ་ལ་དེ་ད་སངས་རྒྱས་ཀྱི་ཆེད་དུ་སྦྱོར་བའི་གདུལ་བྱ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་སངས་རྒྱས་བསྟན་པ་འཛིན་མཁན་གཙོ་བོ་གྲྭ་པ་ལ་ཐུག་བསྡད་ཡོད་རེད་རོ། ད་གྲྭ་པ་གཅིག་གིས་མ་འཛིན་ན་དེ་སངས་རྒྱས་བསྟན་པ་འཛིན་ལ་དེ་ད་དཀའ་ལས་ཁག་པོ་རེད་རོ། ད་སངས་རྒྱས་བསྟན་པ་ཡར་འཁྱེར་ག་རེ་བྱས་ན་མ་བྱས་ད་གཙོ་བོ་གྲྭ་པ་སྒང་ལ་ཐུག་བསྡད་ཡོད་རེད་རོ། སོང་ཙང་། གྲྭ་པ་དེ་ཚོ་ག་རེ་ཡིན་ན་བྱེད་དགོས་ཡོད་རེད། དངོས་གནས་རྗེས་སུ་རང་རེད་རོ། དངོས་གནས་རང་ནས་གྲྭ་པ་སློབ་གཉེར་ཡིན་ན་ད་ད་ལྟ་ང་ཚོ་ཡིན་ན་དེ་འདྲའི་ང་ཚོ་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཁ་འདོན་གྱི་བཟོ་རེད་ན་དེ་འདྲའི་བྱས་གི་ད་ང་ཚོ་མུ་མཐུད་ནས་གནང་གི་ཡོད་རེད་ལ། དེ་འདྲའི་གི་ད་ག་རེ་ཡིན་ན་ཨིན་ཇི་ད་ང་ཚོ་ག་རེ་ཡིན་ན་མུ་མཐུད་ནས་ང་ཚོ་དེ་འདྲའི་སྦྱང་གི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ད་ལྟ་ཡིན་ན་ང་ཚོ་མུ་མཐུད་ནས་སྦྱང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་རོ། ད་དེ་ཕྱག་དཔེ་དང་ང་ཚོ་ཀློག་དགོས་ཡ་དེ་འདྲ་འདུག་མང་པོ་འདུག་དངོས་གནས་ཀློག་དགོས་ཀློག་དགོས་རེད་ད། ད་ལྟ་ཡིན་ན་ཀློག་ཀློག་དགོས་ཡོད་རེད། ད་ལྟ་ཡིན་ན་མུ་མཐུད་ནས་ང་ཚོ་ཀློག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སངས་རྒྱས་བསྟན་པ་དེ་ག་རེ་བྱེད་མ་བྱེད་ལ་དེ་ང་རང་ཚོ་ལ་རག་ལས་བསྡད་ཡོད་རེད། སོང་ཙང་དེ་ང་རང་ཚོ་བྱེད་ཀྱི་ཡོད་རེད་ལ་མུ་མཐུད་ནས་བྱེད་དགོས་རེད་ཞུ་ཡིན་རོ། དེ་ང་རང་རེ་སྐུལ་ཅིག་ཡིན། ག་རེ་ཟེར་ན་ང་རང་ཚོ་ད་འགྲོ་བ་མི་ཅིག་ཡིན་པའི་ཆ་ནས་རོ། ད་ངས་དེ་བི་ཌིའོ་དེ་ད་ས་ནས་མང་པོ་རོ་ནས་སྐད་ཆ་མང་པོ་རོ་ཆགས་དེ་ནས་མི་དེ་ཚོ་དེ་ནས་ཉེས་པོ་དེ་འདྲ་ཆགས་ཡ་དེ་ཉེན་ཁ་འདུག་སོང་ཙང་དེ་བྱས་ནས་ངས་མང་པོ་ཅིག་ད་ཞུས་བསྡད་ཀྱི་མེད། ཙང་ད་དེ་རིང་ཆ་ལ་དེ་ནས་བྱེད་ཡིན་རོ། རྗེས་མ་ལ་ཡང་ཡག་པོ་ཅིག་དང་ཨོ་དེ་ལས་ནི་ཡང་དཔེ་ཁོ་རང་ནི་ཡང་དཔེ་ཁོ་རང་བརྗོད་བྱ་ནི་གོ་བདེ་བོ་ཅིག་ཐོག་ལ་ཡང་ཞུ་ཡ་གི་སྨོན་འདུན་ཞུ་ཡ་ཡིན། དེ་རྣམ་པ་ཚོ་ལ་མཐའ་མ་ལ་ཞུ་ཡ་དེ་ཡིན། དེ་དངོས་གནས་དང་འདི་ང་ཚོ་གི་ནི་གྲྭ་པ་གི་ལོ་རྒྱུས་དེ་ངས་མདོར་བསྡུས་ཅིག་ཞུ་བྱ་རེད་ད། ཞིབ་ཚགས་པོ་བྱས་ནས་ཞུས་པ་ཡིན་ན་ད་དཔེ་ཁོ་རང་དུས་ཚོད་དཔེ་མང་པོ་འགྲོ་ས་རེད་རོ། ཞུ་ཡ་ཡོད་རེད་ཞིབ་ཚགས་པོ་བྱས་ནས་རོ། སོང་ཙང་ད་དེ་རིང་ཆ་ལ་དེ་འདྲས་ཅིག་ཡིན། སོང་ཙང་ད་འདི་ལས་དངོས་གནས་ཕན་པ་དང་དེ་འདྲས་བྱུང་བ་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རེབ་དང་ཨ་ནི་ཤེར་དེ་རྩ་བ་ཉིད་ནས་དྲན་པ་མ་བརྗེད་རོགས་ཞུ་ཡ་ཡིན། ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས།